ཞོགས་པ་བདེ་ལེགས་ཚང་མ་ལོ། ད་རེས་ཇོ་གིང་འགྲོ་དུས་ད་ཚང་མ་སྨུག་པ་རེད་ཤག་ཇོ་གིང་འགྲོ་དུས། རོགས་པ་དེ་ཚོ་ག་པར་འགྲོ་ན་ཧ་ཤི་ག་པར་སླེབས་ན། ཀེམ་གསུམ་པ་འབྱོར་སོང་། ད་འདི་རོགས་པ་ཐུག་མ་སོང་། ཁེབ་ཏྲ་ཆུང་ཆུང་ཞིག་ཐུག་སོང་། འདི་ཁོ་རྐུབ་ལ་རྒྱུགས་ཏེ་ཏིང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 ་ལ་ནི། ཨ་དེ་ཨ་མ་ཇ་ཁང་རེད། ཨ་མ་ཇ་ཁང་། ཨ་མ་ཇ་ཁང་སྒོ་བརྒྱབ་ཤག་འདི་ནི་མར་འགྲོ་ན་ཨ་ཕ་ཇ་ཁང་ཐུག་གི་རེད། ཁྱེད་རང་འདི་ཨ་ཕ་ཇ་ཁང་རེད། དེ་ཨ་ཕ་ཇ་ཁང་། རོགས་པ་དང་པོ་ཐུག་སོང་། ཨ་འགྲོ་དེ་ཡོད། ཊར་ནིང་དེ་ལི་རང་རོགས་པ་གཞན་པ་ཐུག་རེད། རྒྱུག་ཤར་གློད། རྒྱུག་ཤར་གློད། ཁྱེད་རང་ཐུག་སོང་། ཕའི་ནལ་ལི། ད་ཇ་འཐུང་ག་འགྲོ་དུས་རོགས་པ་གཅིག་མི་འདུག་ཁྱེད་རང་སུ་རེད་དེ། ཇ་འཐུང་དུས། ད་མོ་ཞོགས་པ་འདི་འཐུང་གི་འདུག་ད་འདུག་ག་དེ། རྩེད་མོ་རྩེ་ཇ་ཐང་རེད། ང་ཚོ་རྩམ་ཇ་དེ་ཞིག་འཐུང་ཡིན། ད་ནང་ལོག་བསྡད་ཡོད་ནི་ང་ཚོ་གཉིས་ཀ་བདེ་པོ་བྱས་འབྱོར་སོང་། Thank you.